ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་5པའི་ཚེས་4རེས་གཟའ་ཉི་མ་རེད། དེ་རིང་གི་ལེ་ཚན་འདི་ནང་ཁྱེད་རང་ཚོ་ལ་ག་རེ་མཉམ་སྤྱོད་ཞུ་ཡིན་ལབ་ཡིན་ན། རྒྱུན་ལྡན་གྱི་འཚོ་བ་ནང་ལ་བེད་སྤྱོད་བཏང་བཞིན་པ་འཛམ་གླིང་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་དེ་ཡིན་པས་ན། ད་ནམ་རྒྱུན་ཡིན་པས་ན་ད་འདས་པའི་ལོ་ཟླའི་ནང་ཡིན་པས་ན་རྒྱ་ནག་ནང་ལོགས་ལ་བཟོས་བསྡད་ཡོད་རེད་པ། ཁོ་རང་ཚོ་ཀུ་ཤུ་རྟགས་ཅན་ཁ་པར་ཡིན་པས་ན་རེད། ཨའི་པེཌ་ཡིན་པས་ན། མེག་བུག་ཡིན་པས་ན་རེད། ཆུ་ཚོད་བརྗེ་བ་ཨའི་ཝོཆ་ཡིན་པས་ན་རེད། ཨེར་པོཌ་ལབ་དེ་ཡིན་པས་ན་རེད། ག་ནང་མ་འདྲ་ཚང་མ་ལོ་ཡིན་པས་ན་རྒྱ་ནག་ལ་བཟོས་བྱས་ཡིན་པས་ན་རྒྱ་ནག་ལ་ཨ་ནི་ཁེ་བཟང་ས་ཡ་མང་པོ་བྱེ་བ་མང་པོ་བཟོས་བསྡད་ཡོད་རེད་པ། ད་ད་ལྟའི་ཌོ་ནལ་ཁྲོམ་གྱི་སྲིད་འཛིན་ཁྲོམ་གྱི་ཡིན་པས་ན་རྒྱ་ནག་ལ་སྒོ་ཁྲལ་ཆེན་པོ་ཞེ་པོ་ཅིག་རྒྱག་དུས་ཙམ་པ་ཡིན་པས་ན་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་ཡིན་པས་ན་རེད། དེ་ནང་བཞིན་ཨེ་མ་ཛོན་ཡིན་པས་ན་རེད། བཟོ་ཚོང་ཁང་སྐད་གྲགས་ཆེན་པོ་མང་པོ་ཅིག་གིས་ཡིན་པས་ན་རྒྱ་ནག་ལ་ཅ་ལག་ཅིག་བཟོ་ཡ་སྤྲད་ཡོད་རེད་པ། གོ་སྐབས་ཅིག་འདས་པའི་ལོ་ཟླའི་ནང་ཡིན་པས་ན་འཛམ་གླིང་ཁྱོན་ཡོངས་ཀྱི་ཨ་ནི་30%དེ་ཡིན་པས་ན་ཅ་ལག་དེ་རྒྱ་ནག་ནང་བཟོ་གི་ཡོད་ས་རེད་པ། བྱས་ཙང་ཨ་ནི་སྒོ་ཁྲལ་ཅིག་བརྒྱབ་དུས་ཙམ་པ་ཡིན་པས་ན་ཨ་ནི་ད་བཟོ་ཚོང་ཁང་སྐད་གྲགས་ཆེན་པོ་དེ་ཚོ་དམིགས་བསལ་གྱི་ཀུ་ཤུ་རྟགས་ཅན་གྱི་ཨ་ནི་ཀམ་པ་ནི་ལབ་རེད་པ། དེ་ཚོ་རྒྱ་ནག་ནས་ཡིན་པས་ན་ད་ལྟ་རྒྱ་གར་ནང་ལ་གནས་སྤོས་བྱས་རེད་ཤག་བཟོ་ཡ་རེད་ཤག་ཞུ་ཡ་ཡིན། བྱས་ཙང་གནས་ཚུལ་དེ་ཡིན་པས་ན་ཚང་མས་མཁྱེན་ཡོད་ཀྱི་རེད་པ། གུས་མོས་དེ་རིང་གི་ལེ་ཚན་ནང་ཡིན་པས་ན་ཀུ་ཤུ་རྟགས་ཅན་གྱི་ཨ་ནི་ཁ་པར་ཡིན་པས་ན་རེད། གློག་ཀླད་ཡིན་པས་ན་ཨའི་པེཌ་ཡིན་པས་ན་ག་འདྲས་ཅིག་ཡིན་པས་ན་ལས་ཨ་ནི་རྒྱ་ནག་ནས་བྱས་ཨ་ནི་རྒྱ་གར་ལ་སླེབས་པ་ཡིན་ན་ད་ཨ་ནི་རྒྱ་ནག་ལ་ཨ་ནི་དཀའ་ངལ་ག་རེ་འཕྲད་ཡོད་མེད་དང་། དེ་ནང་བཞིན་གྱི་རྒྱ་གར་ལ་ཁེ་བཟང་ག་རེ་ཡོད་མེད་དང་། དེ་ནང་བཞིན་གྱི་ཡིན་པས་ན་ཨ་ནི་ཕྱི་རྒྱལ་ཨ་རི་ལ་ཡིན་པས་ན་ཁེ་བཟང་ག་རེ་ཡོད་མེད། དེ་ནང་བཞིན་གྱི་ཨ་ནི་ད་ལྟའི་ཆ་ནས་ཡིན་པས་ན་རྒྱ་ནག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་པ། དཔལ་འབྱོར་ཉམས་རྒུད་ཕྱིན་བྱས་ལས་མེད་ཆགས་བྱས་ཡིན་པས་ན་ལ་སོགས་པའི་ཨ་ནི་གནད་དོན་མང་པོ་ཅིག་ཨ་ནི་དེ་རིང་གི་ལེ་ཚན་འདི་ནང་ལ་ཁྱེད་རང་ཚོ་མཉམ་སྤྱོད་ཞུ་གི་ཡིན་ད། ཀུ་ཤུ་རྟགས་ཅན་ཆ་མཚོན་པ་ཡིན་ན་ང་རང་ཚོའི་འཚོ་བ་ནང་ལ་ད་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད་པ། མི་ཚང་མ་ཡིན་པས་ན་ཀུ་ཤུ་ཁ་པར་ཡིན་པས་ན་རེད། མེག་བུག་ཡིན་པས་ན་རེད། གློག་ཀླད་ཡིན་པས་ན་རེད། ཨའི་པེཌ་ཡིན་པས་ན་རེད། ཨའི་ཝོཆ་ལབ་ར་ཆུ་ཚོད་ཡིན་པས་ན་རེད། ཨམ་ཅོག་ནང་ཉན་ཨའི་པོཌ་ཡིན་པས་ན་ག་འདྲ་མ་འདྲ་ཅ་ལག་མང་པོ་ཅིག་ཡིན་པས་ན་ང་ཚོའི་འཚོ་བ་ནང་ལ་བེད་སྤྱོད་བཏང་དང་བཏང་བཞིན་པ་རེད་པ། འོ་འདི་ད་བཟོས་གནང་མཁན་གྱི་རླབས་ཆེན་གྱི་མི་སྣ་འདི་སུ་རེད་ཞུས་པ་ཡིན་ན་སི་ཊིབ་ཇོབ་རེད་པ། སི་ཊིབ་ཇོབ་ཡིན་ན་ཁོ་རང་ཡིན་པས་ན་སྤྱི་ལོ་1965སྤྱི་ཟླ་2པའི་ཚེས་24ལ་ཡིན་པས་ན་ཨ་ནི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་ཡོད་པའི་སན་ཧྥ་རན་སིས་ཀོ་ལ་ཨ་ནི་འཁྲུངས་ཤག་ཟེར་བ། མི་ཚང་ད་འབྲིང་ཙམ་ཅིག་ཡིན་ས་རེད། ཡིན་ནའི་ལས་སྟབས་མ་ལེགས་པ་ཅིག་རེད། ཁོ་རང་ཡིན་པས་ན་མི་གཞན་པ་ལ་འདུག་བྱས་ནས་མི་གཞན་པ་གིས་ཉར་སྐྱོར་ཤག་རེད་པ། ཨ་ནི་གསོས་ཕྲུག་འདྲ་རེད་ཤག་རེད་པ། ཨ་ནི་ཆུང་ཆུང་གི་དུས་ཡིན་པས་ན་ཕ་མའི་བྱམས་སྐྱོང་མ་རག་པ་བྱས། ཨ་ནི་མི་ཚེ་ནང་ལ་དཀའ་ངལ་མང་པོ་འཕྲད་སྐྱོར་རེད་ཤག་དམིགས་བསལ་གྱི་སེམས་ཁམས་ཐོག་ནས་ཡིན་པས་ན་ཨ་ནི་ཁོ་རང་ཡིན་པས་ན་ཆུང་ཆུང་ནས་བྱས་ད་ལྟ་རིཌ་ཀོ་ལེཇ་ལབ་ཞིག་འདུག་འོ་འདིར་སློབ་སྦྱོང་བྱས། སློབ་སྦྱོང་རྦད་དེ་མཐའ་འཁྱོལ་བ་བྱས་འདུག་ལབ་ན་བྱས་མི་འདུག་པ། ཀོ་ལེཇ་ནས་མར་ཐོན་བྱས་ཡིན་པས་ན་སྤྱི་ལོ་1974ནང་ལ་ཀོ་ལེཇ་ནས་མར་ཐོན་བྱས་ཁོ་རང་གི་ནང་ཡོད་རེད་པ། ཕ་ཚབ་ཀྱི་ནང་ལ་ཡིན་པས་ན་ག་རཇ་ལབ་འདུག་ནང་རྒྱབ་ལ་འདི་ཅ་ལག་བླུགས་ས་འདི་འདུག་ཕྱི་རྒྱལ་དུ་བ་ཡིན་པས་ན་མོ་ཊ་བཞག་ས་དང་ཅ་ལག་བླུགས་ས་འོ་འདི་ལ་ཡིན་པས་ན་ཁོ་རང་གི་ལས་ཁུངས་དང་པོ་འདི་འདུག་བྱས་ནས་ཕ་གིར་བཙུགས་བཞག་རེད་པ། བཙུགས་དུས་ཙམ་ཡིན་ན་སྤྱི་ལོ་1976ལོ་ལ་ཡིན་པས་ན་ག་རེ་ཨེ་པལ་ཀམ་པིའུ་ཊར་ཀམ་པ་ནི་ཟེར་འདུག་གློག་ཀླད་ཀྱི་ནི་བཟོ་ཚོང་ཁང་འདི་བཙུགས་བཞག་རེད་པ། ཁོང་དང་སི་ཊིབ་ཝོ་ཛི་ནི་ཁོ་གཉིས་གཉིས་མཉམ་དུ་མཉམ་འབྲེལ་བྱས་བྱས་ཡིན་པས་ན་སྤྱི་ལོ་1976ལོ་ལ་འོ་འདུག་ཀམ་པ་ནི་འདི་བཙུགས་བཞག་ཞུ་ཡ་ཡིན། ཨ་ནི་སྤྱི་ལོ་1977ལོ་ལ་ཡིན་པས་ན་ཁོ་རང་གི་གློག་ཀླད་འདི་ཡིན་པས་ན་གི་ད་ཨ་རི་གི་ཁྲོམ་རའི་ནང་འདུག་བྱས་ནས་དངོས་སུ་འགྲེམས་སྤེལ་བྱས་བྱས་མི་མང་པོ་ཅིག་གིས་དགའ་པོ་བྱུང་བཞག་དགའ་པོ་བྱུང་བཞག་ལབ་ནི་དེ་ནས་ཨ་ནི་གློག་ཀླད་འདི་ཡིན་པས་ན་ཉོ་མཁན་མང་པོ་ཞེ་དྲག་བྱུང་བཞག་ཞུ་ཡ་ཡིན། སྤྱི་ལོ་1980ལ་ཡིན་པས་ན་ཁོ་རང་གི་ཀམ་པིའུ་ཊར་ལབ་མ་རེད་པས། ད་གློག་ཀླད་བཟོ་སྐྱོར་དེ་ཡིན་པས་ན་ཁྲོམ་རའི་ནང་འདུག་བྱས་མི་མང་པོ་དགའ་པོ་བྱུང་བཞག་རེད་པ། ཨ་ནི་སྤྱི་ལོ་1984ལ་ཡིན་པས་ན་མེག་ཨིན་ཊོཤ་ན་ཟེར་གྱི་འདུག་རེད་པ། གློག་ཀླད་ཅིག་ཡིན་པས་ན་དེ་ནང་བཞིན་མའོ་སི་ལབ་རེད་པ། ཁོ་རང་ཚོ་མའོ་སི་ཙི་ཙི་ལབ་མ་རེད་པས། འོ་འདི་ཁྲོམ་རའི་ནང་ལ་བཏོན་གནང་བཞག་ཞུ་ཡ་ཡིན། ཁོ་རང་གིས་ཡིན་པས་ན་2001ལོ་ལ་MP3ལབ་ཅིག་ཡོད་པ། ཁོ་རང་ཚོ་འདི་ག་རེ་ཟེར་ཨའི་པོཌ། ཨའི་པོཌ་རེད་པ། གཞས་ཉན་ཅིག་ཡོད་པ། ཁོ་རང་ཚོ་འོ་འདི་བཟོས་བཞག་རེད་པ། ད་འདི་ཡིན་པས་ན་གཞས་མང་པོ་བླུག་ཡ་ཡོད་རྒྱུ། འདིའི་སྐབས་སུ་ཡིན་པས་ན་ད་ལྟ་སི་མཱར་ཊི་ཕོན་ཟེར་བ་ཁ་པར་ནི་ཡོད་མ་རེད་པ། མེད་དུས་ཙམ་པ་ཡིན་པས་ན་མི་ཚང་མ་ལོ་ཅིག་གཞས་ཉན་ཡ་ཡོད་དུས་ཙམ་པ་ཡིན་པས་ན་དགའ་པོ་བྱས་སྐད་གྲགས་ཆེན་པོ་ཞེ་པོ་ཆགས་འདུག་ག་བྱས་ཙང་2001ལོ་ལ་ཁོ་རང་གིས་རྒྱལ་སྤྱིའི་གི་ཁྲོམ་རའི་ནང་ཡིན་པས་ན་ཨའི་པོཌ་ཞེས་པ་འདི་འདུག་བྱས་ནས་འགྲེམས་སྤེལ་གནང་བཞག་ལབ་ནི་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཕྱིན་བྱས་ཡིན་པས་ན་མི་ཚང་མས་ཉོས་བྱས་དགའ་པོ་བྱས་བྱས་འདུག་བྱས་ནས་ཁྲོམ་རའི་ནང་རྦད་དེ་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཅིག་བཀོད་གནང་བཞག་ཞུ་ཡ་ཡིན། 2001ལོ་ལ། དེ་ནས་2007་གྱི་སྤྱི་ཟླ་དང་པོ་ཚེས་9་ལ་ཡིན་པས་ན་ཁོང་གིས་རྒྱལ་སྤྱིའི་གི་ཁྲོམ་རའི་ནང་ཡིན་པས་ན་ད་དཀའ་ལས་མང་པོ་ཅིག་བརྒྱབ་བྱས་རེད་བ། ཀུ་ཤུ་རྟགས་ཅན་དང་པོ་དེ་འདུག་བྱས་ནས་ངོ་སྤྲོད་གནང་བཞག་ཟེར་བ། ཁོང་གི་ཨའི་ཕོན་ཐེངས་དང་པོ་དེ་ཡིན་པས་ན་first generation iPhone ཟེར་འདུག་བ། འོ་དེ་ཡིན་པས་2007་གྱི་སྤྱི་ཟླ་དྲུག་པའི་ཚེས་29་ལ་ཨ་རིའི་གི་ཁྲོམ་རའི་ནང་འདུག་བྱས་ནས་མར་འགྲེམས་སྤེལ་གནང་བཞག་ཟེར་བ། འོ་དེ་ཡིན་པས་ན་ད་འཛམ་བུ་གླིང་ཁྱོན་ཡོངས་ལ་སྐད་གྲགས་ཞེ་པོ་བཞག་བཞག་ག་ཅི་ལབ་ཡིན་ན། ད་འདས་པའི་ལོ་ཟླའི་ནང་ཡིན་པ་ཡིན་ན་ད་ལྟ་2007་གྱི་སྔོན་ལ་ཡིན་པ་ཡིན་ན་ཁ་པར་ཡོད་ཡོད་རེད། ཡིན་ནའི་ནོ་ཀི་ཡ་དང་ག་རེ་སོ་ནི་དང་དེ་འདྲ་མང་པོ་ཅིག་ཡོད་རེད། ཡིན་ནའི་ལས་ཚང་མ་ལོ་འདུག་བྱས་ལེམ་ཡ་འདྲ་རེད། མ་གཞི་མཛུ་གུའི་ཕར་ཚུར་screen touch ལབ་རེད་བ། ཨིན་སྐད་ནང་ཞུས་ན་མཛུ་གུའི་འདྲ་ལེམ་ཡ་དེ་ཡོད་མ་རེད་བ། བྱས་ཙང་ཁོ་རང་གི་ཁ་པར་ཐེངས་དང་པོ་དེ་iPhone first generation ལབ་དེ་ཡིན་པ་ཡིན་ན། འདིར་བཤད་ཁོ་ན་ཚོ་screen touch མཛུ་གུ་ལེམ་ཡ་ཡོད་ཞུ་བ། འོ་འདི་ཡིན་པ་ཡིན་ན་ཨ་ནི་ཁྲོམ་རའི་ནང་སྐད་གྲགས་ཆེན་པོ་ཞེ་པོ་བཞག་བྱས་ཡིན་པ་ཡིན་ན། ཨ་ནི་ཚོང་དེ་ཡིན་པ་ཡིན་ན་ལས་ཞེ་པོ་ཅིག་ཡག་པོ་ཆགས་ཤག་རེད་བ། མི་ཚང་མས་དགའ་པོ་བྱུང་བྱས་ཡིན་པ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་ཁོ་རང་གི་iPhone first generation ཁ་པར་དང་པོ་དེ་སྐད་གྲགས་འགྲོ་དུས་ཙམ་པ་ཡིན་པ་ཡིན་ན་2010་ལོ་ལ་ཡིན་པ་ཡིན་ན་ཁོང་གིས་ཁྲོམ་རའི་ནང་ཡང་གསར་པ་ག་རེ་བཏོན་གནང་འདུག་ལབ་ཡིན་ན། iPad དང་tablet computer ལབ་འདུག iPad ལབ་དེ་བཏོན་གནང་ཤག་རེད་བ། 2010་ལོ་ལ་ཡིན་པ་ཡིན་ན་iPad བཏོན་གནང་ཤག་ད་ཁྲོམ་རའི་ནང་ད་གསར་པ་ཅིག་ཐོན་ར། ཡང་ཅ་ལག་གསར་པ་ཅིག་ཐོན་དུས་ཙམ་མི་ཚང་མ་ཧང་སང་ཧོན་ཐོར་བྱས་ཡིན་པ་ཡིན་ན། ཨ་ནི་རྦད་དེ་འཚང་ཁ་ཁོ་ར་བརྒྱབ་བྱས་ཉོ་ཡ་བྱུང་བ། iPad དེ་ཡིན་པ་ཡིན་ན་སྟབས་བདེ་པོ་བྱས་དེབ་ཀློག་ཡ་ཡིན་པ་ཡིན་ན། ལས་ཀ་བྱས་ཡིན་པ་ཡིན་ན། ལྟད་མོ་ལྟ་ཡིན་པ་ཡིན་ན་ལ་རྦད་དེ་screen དེ་ཚོ་ཆེན་པོ་བྱས་ར་བ། ལག་པའི་ཕར་ཚུར་ལེམ་ཡ་ཡོད་རྒྱུ་བྱས་པས་དེ་སྐད་གྲགས་ཆེན་པོ་ཞེ་པོ་བཞག་འདུག་ག 2010་ལོ་ལ་ཡིན་པ་ཡིན་ན། 2011་གི་སྤྱི་ཟླ་10་པའི་ཚེས་5་ལ་ཡིན་པ་ཡིན་ན་སྟབས་མ་ལེགས་པ་བྱས་ར། ཁོ་རང་དགུང་ལོ་56་ལ་ཕེབས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སྐྲན་ནད་མནར་བྱས་ར་བ། སྐྲན་ནད་ཀེན་སར་ན་བྱས་ཡིན་པ་ཡིན་ན་ཨ་ནི་ཚེ་ལས་འདས་འདུག་དེ་དུས་ཡིན་པ་ཡིན་ན་ཁོ་རང་དགུང་ལོ་56་རེད་ཤག་ཞུ་ཡིན། ད་ཁོ་རང་གི་མི་ཚེ་ཐུང་ཐུང་དགུང་ལོ་56་འདི་ནང་ཡིན་པ་ཡིན་ན་ད་འཛམ་གླིང་འདི་ནང་ཡིན་པ་ཡིན་ན་ཅ་ལག་ཐོན་གསར་པ་ཅིག་འདུག་བྱས་ནས་འགྲེམས་སྤེལ་གནང་བ་རེད་ལ། ནི་མི་ཚང་མས་ད་དགའ་པོ་བྱས་ཤག་ད་ལྟ་བར་དུ་ད་མི་ཚང་མ་iPhone ལ་ནི་དགའ་པོ་བྱེད་ཀྱི་རེད་བ། ཡང་འོ་འདི་བྱས་ཅིག་ཁོང་གིས་བཟོས་གནང་བ་རེད་ཞུ་ཡིན། འོ་འདི་བྱས་ར་བ། ཨ་ནི་2011་ནས་བྱས་ད་Apple གི་CEO ལབ་ར་བ། སྦྱིན་བདག་དེ་ཡིན་པ་ཡིན་ན་Tim Cook རེད་ཤག་ར་བ། ཁོ་རང་ཚོ་ད་ད་ལྟ་Apple གི་སྦྱིན་བདག་ཡོད་ན་མེད་ན་དེ་རེད་བ། Tim Cook ཁོ་རང་གིས་ཡིན་པ་ཡིན་ན་ད་ལྟ་བར་དུ་ཡིན་པ་ཡིན་ན་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་དེ་ནི་འགན་འཁྱེར་བྱས་འགན་འཛིན་གནང་དང་གནང་བཞིན་པ་རེད་ཤག་ཞུ་ཡ་ཡིན། ད་ཁོང་དགོངས་པ་རྫོགས་ཚར་བའི་རྗེས་སུ་ཡིན་པ་ཡིན་ན་ད་ཁོ་རང་ཚོ་ཨ་ནི་Tim Cook གི་སྣེ་ཁྲིད་འོག་ལ་རེད་བ། འགོ་ཁྲིད་འོག་ལ་ཡིན་པ་ཡིན་ན་ཀུ་ཤུ་རྟགས་ཅན་གྱི་ཁ་པར་ད་མང་པོ་ཞིག་ཐོན་ཡོད་རེད་བ། ཁོ་རང་ཚོ་ཀུ་ཤུ་རྟགས་ཅན་དྲུག་པ་དང་10་པ་དང་11་དང་14་དང་14་དང་ཨ་ནི་ད་ལྟ་15་དང་16་དང་ད་མང་པོ་ཞེ་པོ་ཅིག་ཐོན་ཚར་བ་རེད། ཐོན་ཚར་བྱས་ཡིན་པ་ཡིན་ན་ཀུ་ཤུ་རྟགས་ཅན་གྱི་ཁ་པར་མང་པོ་འདི་ཨ་རིའི་ནང་བཟོ་གི་ཡོད་རེད་ལབ་ན་བཟོ་གི་ཡོད་མ་རེད་བ། ད་ལྟ་རྒྱ་ནག་ནང་བཟོ་གི་ཡོད་རེད་བ། ང་ཚོས་ཉོས་ཚར་དུས་ཙམ་པ་ཤོག་སྒམ་བརྒྱབ་སྟེ་ལྟ་དུས་ཙམ་པ་ཡིན་པ་ཡིན་ན་Assemble in China ལབ་འདུག་བ། ད་Made in China ཟེར་གྱི་ཡོད་རེད་བ། རྒྱ་ནག་ནང་ལོགས་སྒྲིག་རྒྱུ་རེད་ལབ་འདུག་བ། སྒྲིག་མཁན་གྱི་བཟོ་ཚོང་ཁང་འདི་སུ་རེད་འདུག་ཞུས་པ་ཡིན་ན། ད་ལྟ་ཐའེ་ཝན་གྱི་ཀམ་པ་ནི་ཅིག་ཡོད་རེད། ཁོ་རང་ཚོ་Foxconn ལབ་དེ་ཧྥུ་ཧྲི་ཁང་ལབ་ཞིག་འདུག་བ། འོ་འདི་རེད་ཟེར་བ། ད་ཧྥུ་ཧྲི་ཁང་ལབ་དེ་ཡིན་པ་ཡིན་ན་རྒྱ་ནག་ནང་ལ་ཡོད་རེད། ཧྥུ་ཧྲི་ཁང་ཞེས་པའི་ཨ་ནི་བཟོ་ཚོང་ཁང་ཆེན་པོ་ཞིག་འདུག་བ། དེ་ཡིན་པ་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་ཨ་ནི་ཀམ་པུ་ཊར་ལབ་རེད། གློག་ཀླད་ཀྱི་ཅིབ་ཟེར་བ་དེ་འདྲ་བཟོ་ཡས་ཀྱི་ཨ་ནི་ཆེ་ཤོས་ཅིག་རེད། འཛམ་གླིང་ནང་ཡིན་པ་ཡིན་ན། ཁོ་རང་ཡིན་པ་ཡིན་ན་རྒྱལ་ཁབ་20་ཐམ་པའི་ནང་ལ་འདུག་བ། ཀམ་པ་ནི་དེ་ཡིན་པ་ཡིན་ན་དམིགས་བསལ་གྱི་སྤྱི་ལོ་1980་ནས་ཡིན་པ་ཡིན་ན་ད་ལྟ་རྒྱ་ནག་ལ་སླེབས་བྱས་ཡིན་པ་ཡིན་ན་བཟོ་ཚོང་ཁང་ཆེན་པོ་ཞེ་པོ་ཅིག་བཙུགས་འདུག་བ། ཧྥུ་ཧྲི་ཁང་ལབ་དེ། ཧྥུ་ཧྲི་ཁང་ལབ་དེ་སྦྱིན་བདག་དེ་ཡིན་པ་ཡིན་ན་དེ་ཤ་ཀོ་ཐའེ་མིང་ལབ་ཞིག་འདུག་ཁོ་རང་ཡིན་པ་ཡིན་ན་ཐའེ་ཝན་གྱི་མི་ཤག་རེད་བ། ཐའེ་ཝན་གྱི་མི་བྱས། ཆུང་ཆུང་གི་དུས་ཡིན་ན་མི་ཚང་སྐྱོ་པོ་ཞེ་པོ་ཅིག་གི་མི་ཤག་མི་བྱས། བཟའ་ཟླ་བུ་མོ་ཡག་པོ་ཞིག་རག་ཤག་དེ་ཏིས་ཀྱི་ཐའེ་ཝན་ལ་མི་ཉར་མཁན་གྱི་བུ་མོ་བྱས་རེད་བ། ཨ་ནི་མོ་རང་གི་ནང་མིས་རོགས་རམ་བྱས་བྱས་ཡིན་པ་ཡིན་ན་ཐའོ་ཙི་ལབ་རེད་བ། མ་རྩ་བཞག་བྱས་ཡིན་པ་ཡིན་ན་ཁོ་རང་གིས་ད་ཕྱི་རྒྱལ་གྱི་དཔལ་འབྱོར་ཡར་རྒྱས་འགྲོ་སྟངས་དེ་ཚོའི་དཔེ་ལྟ་བྱས་ཡིན་པ་ཡིན་ན་གློག་གི་གློག་ཀླད་སྒང་ལ་དེ་འདྲས་སྦྱངས་བྱས་ཡིན་པ་ཡིན་ན་ཀམ་པ་ནི་བཙུགས་འདུག་ག་བཙུགས་བྱས་ཡིན་པ་ཡིན་ན་ཐའེ་ཝན་ལ་ཡག་པོ་བྱུང་བྱས་ཡིན་པ་ཡིན་ན་ད་ལྟ་རྒྱ་ནག་ལ་ཕྱིན་ཤག་རེད་བ། རྒྱ་ནག་ལ་ད་ལྟ་ཀྲང་ཀྲོའུ་ལབ་ཞུ་བ། འོ་འདི་ས་ཆ་དེ་ལ་ཡིན་པ་ཡིན་ན་ད་ལྟ་ཧྥུ་ཧྲི་ཁང་ལབ་དེ་ཀམ་པ་ནི་ཀུ་ཤུ་རྟགས་ཅན་བཟོ་ས་འོ་འདི་འདུག་རེད་བ། ཁོ་རང་ཚོ་ཀམ་པ་ནི་དེ་འདུག་ཧྥུ་ཧྲི་ཁང་ལབ་དེ་ཡིན་པ་ཡིན་ན་སྤྱི་ལོ་1974་སྤྱི་ཟླ་2་པའི་ཚེས་20་ལོ་ལ་ཐའེ་ཝན་ལ་འདུག་བྱས་གསར་འཛུགས་གནང་བྱས་ཡིན་པ་ཡིན་ན། དེའི་རྗེས་ནས་ད་ཐའེ་ཝན་དེ་ཡིན་པ་ཡིན་ན་གླིང་ཕྲན་ཅིག་བྱས་ས་ཆ་ཆུང་ཆུང་རེད་བ། འོ་འདི་རྒྱ་ནག་ལ་འདུག་བྱས་ཕྱིན་ཤག་རེད་བ། རྒྱ་ནག་ལ་བཙུགས་དུས་ཙམ་པ་ཡིན་པ་ཡིན་ན་རྦད་དེ་ཨ་ནི་སློབ་གྲྭ་འདུག་རེད་བ། ཧྥུ་ཧྲི་ཁང་大学医院ལ་སྨན་ཁང་བྱས། དེ་ནང་བཞིན་གྱི་བཟོ་ཚོང་ཁང་བྱས། བཟོ་ཚོང་ཁང་གི་བཟོ་གྲྭ་བྱས། དེ་ནང་བཞིན་གྱི་ད་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་ཆེ་ཤོས་ཅིག་རེད་བ། འོ་འདི་འདུག་ཞུ་ཡ་ཡིན། ཧྥུ་ཧྲི་ཁང་གི་ས་ཆ་ག་པར་འདུག་ལབ་ཡིན་ན་ད་ལྟ་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་ཆེ་ཤོས་དེ་ཡིན་པ་ཡིན་ན་ཀྲང་ཀྲོའུ་ལབ་ས་ཆ་ཞིག་འདུག་བ། དེ་ཧེ་ནན་ལབ་ཞུ་བ། ཁོ་རང་ཚོ་ས་ཆ་མངའ་སྡེ་ཧེ་ནན་ཞེས་པའི་ཨ་ནི་གྲོང་ཁྱེར་ལྟེ་གནས་ཀྲང་ཀྲོའུ་ལབ་དེ་ལ་འདུག་རེད་བ། ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་དེ་ཡིན་པ་ཡིན་ན་མི་50000་ཙམ་ལ་ཨ་ནི་ཀུ་ཤུ་རྟགས་ཅན་གྱི་ལས་ཀ་སྤྲད་ཀྱི་ཡོད་རེད་ཟེར་བ། མི་བཟོ་གྲྭའི་ནང་ལས་ཀ་བྱེད་མཁན། ཀུ་ཤུ་རྟགས་ཅན་གྱི་ལས་ཀ་དེ་ཡིན་པ་ཡིན་ན་རྒྱ་མི་1500་ཙམ་ལ་ཨ་ནི་ཁ་པར་བཟོ་ཡ་ཡིན་པ་ཡིན་ནའི་རེད། ཨ་ནི་པགས་པ་བཟོ་ཡ་ཡིན་པ་ཡིན་ནའི་རེད། ད་ག་ད་མ་ད་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་པ། 1500་ཙམ་ལ་ཡིན་པ་ཡིན་ན་རྒྱ་ནག་ལ་ད་ཀྲང་ཀྲོའུ་ཞེས་པའི་མངའ་སྡེ་དེ་ནང་རྒྱ་ནག་ལ་མི་ལ་ཡིན་པ་ཡིན་ན་ཨ་ནི་ལས་མེད་ཆགས་རེད་ཤག་ཨ་ནི་ད་ལྟའི་སྤྱི་ཚོགས་དྲ་ལམ་ནང་ཡིན་པ་ཡིན་ན་གསར་ཁང་ཁག་ནང་ཡིན་པ་ཡིན་ནའི་ལས་ཨ་ནི་རྒྱ་ནག་ལ་ཡིན་པ་ཡིན་ན་ད་ལྟའི་ཆ་ནས་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ལབ་པ་ཡིན་ན་འཛམ་གླིང་ད་ཁྲོམ་རྒྱ་ཡིན་པ་ཡིན་ན་སྒོ་ཁྲལ་དེ་བརྒྱབ་པའི་རྗེས་སུ་ཡིན་པ་ཡིན་ན་ལས་ཀ་ཤོར་བྱས་རེད་པ། བཟོ་གྲྭ་ཚང་མ་ལོ་ཨ་ནི་རྒྱ་གར་དང་ད་ཡར་ཐོན་ཅན་གྱི་རྒྱལ་ཁབ་འདྲ་ཡོད་རེད་པ། ཝེད་ནམ་དང་དེ་ཚོ་ལ་སྤོས་བྱས་ཡིན་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ལས་ཀ་མེད་པའི་དཀའ་ངལ་འཕྲད་བསྡད་ཤག་ཟེར་བ། ད་ཉེ་ཆར་ཊིམ་ཀུག་ཁོང་གིས་གསལ་བསྒྲགས་གནང་བ་ནང་བཞིན་རེད་པ། སྤྱི་ཚོགས་དྲ་ལམ་དང་གསར་ཁང་ཁག་ལ་ཡིན་པ་ཡིན་ན་2026་ལོ་ཡིན་པ་ཡིན་ན་ཨ་ནི་རྦད་དེ་ཁྱོན་ཡོངས་ཧྥོག་སི་ཀོན་ལབ་རེད་པ། ཧྥུ་ཤི་ཁང་གི་ཨ་ནི་ཀུ་ཤུ་བཟོ་སའི་བཟོ་གྲྭ་འདི་ཚང་མ་ལོ་ཡིན་པ་ན་རྒྱ་གར་ལ་དངོས་སུ་སྤོས་བྱས་ཡིན་པ་ཡིན་ན་2026་ནས་བྱས་ཨ་ནི་ཀུ་ཤུ་རྟགས་ཅན་གྱི་ཅ་ལག་ག་འདྲས་ཡིན་པ་ཡིན་ནའི་ལས་ཨ་ནི་ཚང་མ་ལོ་ཡིན་པ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་བཟོ་གི་རེད་ཟེར། ཨ་ནི་རྒྱ་གར་ནང་ལོགས་ནས་ཡིན་པ་ཡིན་ན་ཨ་རི་ལ་ཕར་དབོར་བྱས་ད་འཛམ་གླིང་ག་པར་ཡིན་པ་ཡིན་ནའི་ལ་དབོར་བྱས་ཡིན་པ་ཡིན་ན་བཙོང་ཡ་རེད་ཤག་ཞུ་ཡ་ཡིན། ཧྥུ་ཤི་ཁང་ལ་ཡིན་པ་ཡིན་ན་འདས་པའི་ལོ་ཟླའི་ནང་ཡིན་པ་ཡིན་ན་ཀུ་ཤུ་རྟགས་ཅན་གྱི་ཅ་ལག་ཚང་མ་རེད་ཤག་ར། བརྒྱ་ཆ་80་དེ་ཡིན་པ་ཡིན་ན་རྒྱ་ནག་ནས་བཟོ་གི་འདུག་ག་ཨ་ནི་ས་ཡ་60་ལབ་འདུག་ར། 60་མི་ལི་ཡན། ཀུ་ཤུ་འོང་དེ་ཡིན་པ་ཡིན་ན་ཧྥུ་ཤི་ཁང་ནས་བཟོས་བྱས་ཡིན་པ་ཡིན་ན་ཨ་རི་ལ་བཙོང་གི་རེད་ཟེར། བྱས་ཙང་འོང་དེ་ཡིན་པ་ཡིན་ན་རྒྱ་ནག་ལ་ཡིན་པ་ཡིན་ན་རྦད་དེ་ཁེ་བཟང་ཞེ་པོ་ཅིག་རག་འདུག་ག་བྱེ་བ་མང་པོ་རག་གི་རེད་ཟེར། ད་ཀུ་ཤུ་རྟགས་ཅན་གྱི་དུ་རྒྱ་གར་ནང་ལོགས་ལ་གནས་སྤོས་བྱེད་དུས་ཙམ་པ་ཡིན་པ་ཡིན་ན་རྒྱ་ནག་ལ་བརྡབ་གསིག་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་རེད། མི་ས་ནས་ན་ས་ཡ་500་ད་ཁོ་ན་ཚོ། ས་ཡ་500་ཙམ་ལ་ཡིན་པ་ཡིན་ན་ཨ་ནི་ལས་ཀ་ཤོར་འདུག་ར། རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ཧྥོག་སི་ཀོན་དང་ད་ལྟ་ཊ་ཊ་ཡོད་པ་ཁོ་གཉིས་གཉིས་ཀྱིས་སྣེ་ཁྲིད་བྱས་ཡིན་པ་ཡིན་ན་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་ཞོ་མར་བ་འོང་དེ་བརྒྱབ་དང་རྒྱབ་བཞིན་པ་རེད་ཤག་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཡིན་པ་ཡིན་ནའི་རེད། ཨ་རིའི་གི་སྲིད་འཛིན་ཌོ་ནལ་ཊམ་དང་དེ་ནང་བཞིན་གྱི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་མཇལ་བྱས་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཨ་ནི་ཀུ་ཤུ་རྟགས་ཅན་གྱི་ཁ་པར་བཟོ་ཡས་ཀྱི་གོ་སྐབས་དེ་གནང་ཤག་ལ་ནི་ཁོ་རང་གིས་ཡིན་པ་ཡིན་ན་མཐུན་འགྱུར་གནང་གི་ཡིན་ཟེར་འདུག་བྱས་མཇལ་འཕྲད་གནང་དུས་གསུངས་ཤག་ད་ཧྥོག་སི་ཀོན་ཟེར་བ་ཁོ་ན་ཚོ་ཐའེ་ཝན་གྱི་ཀམ་པ་ནི་ཆེ་ཤོས་ཞོ་མར་བའི་ཀུ་ཤུ་རྟགས་ཅན་བཟོ་མཁན་གྱི་ཀམ་པ་ནི་ཆེ་ཤོས་དེ་ད་རྒྱ་ནག་ལ་སྔོན་མ་ཡིན་པ་ཡིན་ན་དུས་ཚོད་ཅིག་ལ་སྤྱི་ལོ་1980་དང་90འི་ནང་ལ་ཡིན་པ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་ག་དངུལ་ཞེ་པོ་བཟོས་འདུག་ག་ཡང་དེའི་རྗེས་ནས་ཡིན་པ་ཡིན་ན་ད་ཞེ་པོ་ཞེ་པོ་སྐད་གྲགས་མེད་རྒྱུ་བཟོས་དམ་དྲག་ཆེན་པོ་ཅིག་ཆགས་དུས་ཙམ་པ་ཡིན་པ་ཡིན་ན། ད་ལྟ་ཧྥོག་སི་ཀོན་ལབ་དེ་ཡིན་པ་ཡིན་ན་ད་ལྟ་རྒྱ་གར་སླེབས་ཡོད་རེད་པ། སླེབས་དུས་ཙམ་པ་ཡིན་ན་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་དེ་ཡིན་པ་ཡིན་ན་ག་པར་བརྒྱབ་འདུག་ཞུས་པ་ཡིན་ན་རྒྱ་གར་གྱི་ས་ཆ། རྒྱ་གར་སྤྱིར་བཏང་ཡིན་པ་ཡིན་ན་མི་འབོར་མང་པོ་བྱས་ཨ་ནི་ས་ཆ་ཆེན་པོ་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་རྒྱ་གར་གྱི་ས་ཆ་ག་པར་བརྒྱབ་འདུག་ལབ་པ་ཡིན་ན་ཨ་ནི་སྦེང་ལོར་ལ་བརྒྱབ་ཤག་རྒྱ་གར་ལྷོ་ཕྱོགས་ཀྱི་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་གི་ཨ་ནི་གྲོང་ཁྱེར་སྦེང་ལོར་ནང་ལོགས་ལ་ཨ་ནི་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་དེ་བརྒྱབ་དང་རྒྱབ་བཞིན་པ་རེད་ཤག་ཞུ་ཡ་ཡིན། ད་མོ་དི་གིས་སྣེ་ཁྲིད་པའི་གཞུང་གིས་ཡིན་པ་ཡིན་ན་ད་ལྟ་རྒྱ་གར་གྱི་སྦེང་ལོར་ཡོད་པ་ས་ཆ་དེ་བ་ན་ཧ་ལི་ཟེར་འདུག་པ། གནམ་ཐང་གི་འཁྲིས་དེ་བ་ཅིག་ལ་འདུག་འོང་དེ་ལ་ཡིན་པ་ཡིན་ན་ས་ཆ་ཨེ་ཀ་300་སྤྲད་ཡོད་རེད་ཟེར། ཧྥོག་སི་ཀོན་ལ་ཡིན་པ་ན་སྤྲད་ལ་ནས་ལ་ད་བཙོང་པ་རེད་པ། འོང་དུ་བྱས་ནས་སྤྲད་བྱས་ཡིན་པ་ཡིན་ན་འདི་ལ་བཟོ་གྲྭ་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་བརྒྱབ་བྱས་རེད་པ། བརྒྱབ་བྱས་ཡིན་པ་ཡིན་ན་རྒྱ་གར་གཞུང་གིས་མཐུན་འགྱུར་ག་རེ་བྱ་ཡ་འདུག་ལབ་ན་ཆུ་བྱས། ཨ་ནི་གློག་བྱས་རེད་པ། དེ་ནང་བཞིན་གྱི་ཨ་ནི་road connectivity ལབ་འདུག་པ། ཕར་ཚུར་འགྲོ་ཡ་གནམ་ཐང་ནས་བྱས་ད་བཟོ་གྲྭ་བར་དུ་འགྲོ་ཡ་ད་ཕར་ཚུར་ཡོད་རེད་པ། འོང་དེའི་མཐུན་འགྱུར་གནང་ཤག་ལ་ནི་དེ་ནང་བཞིན་ཁང་པ་བརྒྱབ་བཅུག་ཡ་གི་ཨ་ནི་མཐུན་འགྱུར་གནང་ཤག་ཞུ་ཡ་ཡིན། ད་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་ཧྥོག་སི་ཀོན་ཡོད་རེད་པ། ཧྥུ་ཤི་ཁང་དེ་ཡིན་པ་ཡིན་ན་རྒྱ་གར་ལ་སྤོས་བྱས་རེད་པ། ཨ་ནི་རྒྱ་གར་ལ་སྤོས་བྱས་རྒྱ་གར་ནང་ལོགས་ལ་ཀུ་ཤུ་རྟགས་ཅན་གྱི་ཅ་ལག་ཚང་མ་2026་ནས་ཀུ་ཤུ་རྟགས་ཅན་གྱི་ཚང་མ་བཟོ་ཡ་རེད་ཟེར་བ། ད་བཟོ་ཡ་ཡིན་དུས་ཙམ་པ་ཡིན་ན་རྒྱ་ནག་ལ་ཡིན་པ་ཡིན་ན་དཀའ་ངལ་ག་རེ་འཕྲད་བསྡད་འདུག་ལབ་པ་ཡིན་ན་Chinese worker ལབ་རེད་པ། རྒྱ་མི་ད་བཟོ་གྲྭའི་ནང་ལས་ཀ་བྱེད་བསྡད་མཁན་ཚང་མ་ལོ་ཡིན་པ་ཡིན་ན་གླ་ཆ་མ་རག་པ་བྱས་རེད་པ། ཨ་ནི་ཨ་རི་གི་ཁྲོམ་རྒྱ་ཡིན་པ་ཡིན་ན་tariff ཟེར་བ་སྒོ་ཁྲལ་དེ་བརྒྱབ་བྱས་ཡིན་པ་ཡིན་ན་བཟོ་གྲྭ་མང་པོ་ཅིག་ད་ལྟ་སྒོ་བརྒྱབ་དང་བརྒྱབ་བཞིན་པ་རེད་ཤག་དཔེ་ཆ་བཞག་ན་ཧྥུ་ཤི་ཁང་ཟེར་ད་དཔེ་དེ་འཛམ་གླིང་མི་10000་ས་ཡ་500་ཙམ་ལས་ཀ་སྤྲད་མཁན་གྱི་འདྲ་ཀམ་པ་ནི་ཆེན་པོ་ཅིག་ཡིན་པ་ཡིན་ན་སྒོ་རྒྱག་དགོས་འཁེལ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་ནང་ལ་ཡིན་པ་ཡིན་ན་ལས་ཀ་དཔེ་དེ་མི་མང་པོ་ཅིག་ཤོར་བྱས་ཡིན་པ་ཡིན་ན་དཀའ་ངལ་ཆེན་པོ་ཆེན་པོ་ཞེ་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད་ཤག་ཞུ་ཡ་ཡིན། ཧྥུ་ཤི་ཁང་གི་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་དེ་ཡིན་པ་ཡིན་ན་སྦེང་ལོར་ནང་བརྒྱབ་དང་བརྒྱབ་བཞིན་པ་རེད་འདུག་ཨ་ནི་ང་ཚོ་བོད་རིགས་འདྲ་ཡིན་པ་ཡིན་ན་ད་ལྟ་སྐད་སྒྱུར་ལས་ཀ་གནང་བསྡད་མཁན་ཅིག་ཡོད་རེད་པ། ཁོང་ཚོས་ང་ཚོར་བཤད་འདུག་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་དེ་རྒྱག་འདུག་ཟེར་བ། རྒྱག་དུས་ཙམ་པ་ཡིན་པ་ཡིན་ན་འདིའི་ནང་ལོགས་ལ་དཔེ་དེ་ཆེན་པོ་ཞེ་པོ་ཅིག་འདུག་ས་ཆ་ཆེན་པོ་བྱས་ནི་རྒྱབ་གཉེར་གྱི་ད་འགོ་ཁྲིད་མཁན་ཟེར་མ་རེད་པས། འཆར་འགོད་པ་ཟེར་མཁན་ཚང་མ་རྒྱ་མི་རེད་ཤག་ཟེར། ཁོ་ན་ཚོ་རྒྱ་ནག་དང་ཐའེ་ཝན་ནས་རེད་འདུག་མང་ཆེ་ཅིག་ཡིན་པ་ཡིན་ན་ཐའེ་ཝན་ནས་སླེབས་ཀྱི་ཁོ་ཚོ་དེ་ཤེས་མ་རེད་པ། ག་རེ་ཟ་རྒྱ་གར་སྐད་དང་ཨིན་ཇི་ཤེས་མ་རེད་པ། བྱས་ཙང་ནི་བོད་རིགས་མང་པོ་ཅིག་ལས་ཀའི་གོ་སྐབས་རག་ཤག་ཟེར་བ། སྐད་སྒྱུར་བྱས་རེད། ད་སྐད་སྒྱུར་དེ་ལས་སླ་པོ་ཡོད་རེད་ལབ་ན་ལས་སླ་པོ་ཡོད་མ་རེད། ག་ཅི་ལབ་ན་ཉི་མ་ཚ་པོའི་ནང་ལ་ཨ་ནི་བཟོ་གྲྭ་ཁང་པ་བརྒྱབ་ས་ལ་འདུག་བྱས་ཡར་མར་རྒྱུག་བསྡད་པ་རྒྱ་མི་ག་པར་ཕྱིན་པ་ཡིན་ནའི་ལས་དེ་མཉམ་དུ་ཕྱིན་བྱས་ཡིན་པ་ན་སྐད་སྒྱུར་ཡ་རེད་པ། འོང་འདྲ་རེད་ཤག་ཞུ་ཡ་ཡིན། ཀུ་ཤུ་རྟགས་ཅན་གྱི་དེ་བཟོ་གྲྭ་དེ་བརྒྱབ་ཚར་བའི་རྗེས་སུ་ཡིན་པ་ན་རྒྱ་གར་ནང་ལ་ཡང་ལས་ཀ་མང་པོ་ཅིག་གི་གོ་སྐབས་རག་ཡོད་པ། མི་མང་པོ་ཅིག་ལས་ཀ་བྱེད་གོ་སྐབས་རག་ཡོད་པ། བྱས་ཙང་ཀུ་ཤུ་རྟགས་ཅན་གྱི་ཁ་པར་དེ་ཡིན་པ་ན་ལས་གལ་སྲིད་རྒྱ་གར་ནང་བཟོས་པ་ཡིན་ན་ཡང་དེ་རྒྱ་གར་ནང་གོང་ཆུང་བ་རག་ཡོད་ན་ཟ་བྱས། འདིར་ཅི་རེད་ཤག་ཁོ་ན་ཚོ་གཞན་པ་རྒྱ་གར་ནང་ལ་ཡིན་པ་ན་ཞེ་པོ་གོང་ཆེན་པོ་རེད་འདུག་ག་ཡང་ཕྱི་རྒྱལ་ལ་ཡིན་པ་ན་དེ་ཅི་རྒྱ་ནག་ནས་བཟོས་བྱས་ཡ་ཨ་རིར་འདུག་པ་ཨོ་གོ་རེད། ཡིན་ནའི་ལས་དེ་གོང་ཆུང་བ་འདུག་ག་འོ་འདིར་ཤག་ཁོ་ན་ཚོ་དེ་རིང་ཀུ་ཤུ་རྟགས་ཅན་དང་འབྲེལ་བའི་གསར་འགྱུར་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་ན་ཚོ་ཡང་བསྐྱར་མཇལ་ཡོང་། ག་ལེ་བཞུགས་གོ།